ཁང་པའི་གི་བཟོ་ལྟའི་དབྱིབས་ཅིག་ཡོད་རེད་བ། དེ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་དབྱིབས་ནང་ལ་ཡོད་རེད། སྡིག་པ་བཤགས་ས་དེ་རེད། དེ་དེ་རེད། སོ་སོ་སྨོན་ལམ་རྒྱག་དགོས་འདུག་ག་རེ་ན་ག་རེ་འགྲོ། དོན་དག་འགྲོ་ག་རེ། དེར་སྨོན་ལམ་རྒྱག་ན་དོན་དག་པོ་རུ་འགྲོ་རེད། རྗེ་བཙུན་སྒྲོལ་མ་སྒྲོལ་མ། རྗེ་བཙུན་སྒྲོལ་མ། ཨ་ལ་ལ། སྒྲོལ་མ་སྒྲོལ་མ་ལྗང་ཁུ་རེད། ནོར་འདུག་པ་ནོར་ཐོབ། བུ་འདུག་པ་ནི་བུ་ཐོབ་ཀྱི་ལ་ཡོད་སོ། དེ་ནི་ད་རྗེ་བཙུན་སྒྲོལ་མ་ལ་སྨོན་ལམ་རྒྱག་ན་འགྲོ་གི་རེད། ཡ་ག་ཤི་ད་ནོར་བུ་གླིང་ག་སླེབས་སོང་། དེ་ད་ཁོང་ཚོ་པུ་ར་ཕར་དོ་ད། ང་དེ་ལམ་ཁ་ཞེ་པོ་འགྲོ་ར། ཁོང་ཚོ་པུ་ར་དེ་ལམ་ཁ་དེ་ནས་སླེབས་དེ་ཡ། ད་དེ་ནོར་བུ་གླིང་ག་ག་ཅི་ཨ་ནི་དེ་རེད་ཤག Room available འདུག་ད་དེ་ལ་མགྲོན་ཁང་ནང་ཡར་གྱི་ཟེར། Hello guys, good morning, welcome back to my channel. Guys, ད་ང་ཚོ་ནོར་བུ་གླིང་ག་སླེབས་ཡོད། དེ་རིང་ནོར་བུ་གླིང་ག་ཅིག་བརྙན་ཐུང་འདི་ཨ་ནི་ཁྱེད་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ནོར་བུ་གླིང་ག་ཅིག་ཨ་ནི་ག་རེ་ག་རེ་འདུག་ཨ་ནི་ཁྱེད་ཚོ་ལ་ནི་ལག་ལེན་བྱེད་སྟོན་སྟོན་བྱེད་འོ་ཁྱེད་ཚོ་ལ་ཡོད། ད་འདི་དེ་ང་ཚོ་དེ་ཁྱེད་ཚོ་འཛེག་ས་དེ་སླེབས་དེ་ཡོད་ར། འདི་པུར་ཆུ་ཆུ་ཡོད་ཚོགས་དེ་ར་ད། ཆུ་ཡོད་ཚོགས་ཆུ་ནང་ཉ་འདུག་ད་ཡ། ཧོ་དོ་ད་ལན་བར་ཉ་འདུག་ད། ཧོ་ལ། ང་དེ་གང་ནས་འཛུལ་བ་ཅན་པ་འདྲ་རེད། འདི་ལྟ་ཅིག་མཐོང་ཡ་མིན་ད། ལེས་ད་ཁོང་ཚོ་པུ་ར་ཝན་འཛུལ་དོ། ཨ་རོ་ཡས། ཅི་ལ་ཐང་ཆད་ཆད། གད་མོ་ཤོར་ཏེ། ཨོཾ་མ་ཎི་པདྨེ་ཧཱུྃ། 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 1995ལ་ཅིག་སྐྱབས་མགོན་རིན་པོ་ཆེ་ཞབས་བཅགས་དེ་དུས་ཨ་ནི་ཐོག་མ་ད་ང་ཚོ་དེ་དེ་ནོར་བུ་གླིང་གའི་དབུ་བརྙེས་པའི་ཉིན་མོ་དེ་ད་དུག་སོ་སྲུང་བརྩི་ཞུ་གི་ཡོད་རེད། ལགས། ཁང་པའི་གི་བཟོ་ལྟའི་དབྱིབས་ཅིག་ཡོད་རེད་བ། དེ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་དབྱིབས་ནང་ལ་ཡོད་རེད། དེ་ང་ཚོ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་དབུ་དེ་བྱས། དེ་ང་ཚོ་ཁང་པ་དེ་གའི་ཚང་མ་བཟོ་ལྟ་དེ་ཐོན་ཏེ་རེད་འདུག་གོ་གི། དེ་གའི་ཚང་མ་སྤྱན་རས་གཟིགས་ཀྱི་ཕྱག་དེ་གའི་བྱས། ཨ་འདི་དེ་ནི་མ་སྐུ་གཟུགས་བྱས། འདི་གི་འོག་འོག་དེ་ཁང་པ་དེ་ཁང་པ་སྒོར་སྒོར་ཡོད་རེད། དེ་མེ་ཏོག་པདྨའི་སྟེགས། འདི་ཕལ་ཆེར་ད་ཆབ་དེ་ཡོད་ནི་མ་ད་གཟུངས་གཞུག་བྱས། ད་ང་ཚོ་དེ་ཤག་ང་ཚོ་ག་ལ་འདི་སྤྱན་རས་གཟིགས་ཀྱི་ཐུགས་དེ་ཡིན་ཞུ་གི་ཡོད་རེད། མ་ད་དེ་ཆབ་དེ་གཟུངས་གཞུག་གི་ཆེད་དུ་ཆབ་དེ་དེ་དབུ་ནི་མ་དེ་དེ་ད་ནི་གཞིས་ཆགས་ལ་མ་གཞིས་ཆགས་རྒྱ་གར་གྲོང་གསེབ་ལ་མ་རྒྱུག་གི་རེད། ནོར་བུ་གླིང་ག་ཊེམ་པལ་དང་ཨ་ནི་དེ་འདྲའི་གཙུག་ལག་ཁང་རེད་ཤག་དེ་ཡོད། ད་དེ་ལ་ཇུ་ཏ་ཕུལ་བ་དེ་ཡོད། ཇུ་ཏ་ཕུལ་གནང་འདུག་སྟོན་པ་སྐུ། སྟོན་པ་སྐུ་ག་འདྲའི་ཆེན་པོ་ཞིག་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨ་མ་ཊེམ་པལ་དེ་བཟོ་ལྟ་ག་འདྲ་སྙིང་རྗེ་མོ་འདུག་ཡ་ད་དེ་ལམ་ཁ་དེ་ཨ་ནི་འདི་རེད་ཤག Temple, Art Gallery, Library and Doll Museum. འདི་ལམ་ཁ་དེ་རེད་ཤག་ཐེངས་སྟོན་སྟོན་ཆུ་ཡོད་ད། ད་སྔོན་མ་ང་ཚོ་བོད་མི་དེ་ཚོ་ཨེ་འདྲ་འགྲོ་བར་ད་སྐོར་བ་བཏང་ནས། ད་དེར་བྲིས་དང་ཁྱེད་ཚོ་ཀློག་ཀློག་བྱེད་ལ། ཀློག་རང་ཡོད་ཚོད་རེད། ད་ཡིན་མུ་ཟིམ་ལ་ཁྲིད། ཨ་འདི་འབྲོག་པ། འབྲོག་པ་འོ་ད། ད་ཚང་མ་དེ་དེ་ནང་ལ། ད་གང་ཞིག་བློ་གཏད་ས་མ་རང་ཡག་པོ། Nomad of the Northern Man ཞེས་ད་དེ། ཨེ་འབྲོག་ཁྱི། ད་གྲོགས་པོ་རོགས་པ་ལ་ཡང་གུར་ལོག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 ་འདུག་ད་ཡིན་ད་ངའི་དུ་ཆུ་ལོ་ཤིན་ཏུ་ལ་ཁྱེད་ཚོ་ལྟད་མོ་ལྟ་ཡིན་ལྟ་ཕྱིར་ལོ། ད་དེ་ག་རེ་བྱ། ཁམས་ལུང་པ། Eastern Tibet of ཁམས། ད་དེ་ཁམས་ག་ཅི་ཆེ་གེ་ད་ཚང་མ་དེ་འདྲ་རེད་ཤག་ད། ཁམས་པ་བུ་མོ། ད་དང་། ཁམས་པའི་ཕོ་གསར་དང་ཁམས་པ་བུ་མོ། ད་དེ་ག་རེ་བྱེད། ཀོང་པོ་བྱེད་དེ་རེད། རེད། ཨ་མདོ་མགོ་ལོག་ནི་ཀོང་པོ། གསུམ་དང་ནི། ཨ་མདོ་མགོ་ལོག་ཀོང་པོ། ད་དེ་ག་བྱེད་དེ། གསུམ་འདི་ག་ནི་དེ་ཆེ་གེ་དེ་འདྲའི་འགྲོ་ཆེ་རེད། ག་འདྲའི་འདུག་ག་འདི་དུ་སྟ་ན་འདི་དུ་སྟ་བ་ད་ནོར་བུ་གླིང་ག་དེ་ཁོ་རང་ཡོད་འགྲོ་འདུག་མི་ལ་རས་པ་རེད་ཤག་དེ་ཡོད། ལ་དེ་ལ་དེ་ལ་དེ་ག་རེ་ག་རེ་རེད། སེང་གེ་ཀིང་། སྲོང་བཙན་སྒམ་པོ། ཁྲི་སྲོང་ལྡེ་བཙན། ད་དེ་པུ་རུ་འདུག་རྒྱལ་པོ་ཚང་མ་འདུག་ད། ད་ག་འདི་ག་འདི་རེད། ཁྱེད་ཚོ་ལག་ལོག་ང་ཧ་གོ་མེད། ད་རྒྱལ་པོ་ག་འདི་ག་འདི་རེད། ཁྲི་སྲོང་ལྡེ་བཙན་རེད། སྲོང་བཙན་སྒམ་པོ་བྱ་དེ་དང་འགྲེལ་བཤད་དེ་དང་། Right letter to King. ད། ཁྲི་རལ་པ་ཅན་ཡིན་ས་ཆེ། ཁྲི་རལ་པ་ཅན་ག་འདི་རེད། སྔོན་པོ་དེ། ཨོ། སེར་པོ་དེ་སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ། ཐུ་མི་སམ་བྷོ་ཊ་བྱས། ཁྲི་སྲོང་ལྡེའུ་བཙན། ཁྲི་སྲོང་ལྡེའུ་བཙན། ཐུ་མི་སམ་བྷོ་ཊ་ག་འདི་རེད། གཞན་པ་དེ། སེང་གེ་འདི་མི་ནི་སི་ཊར་གང་ཟེར། ཤང་ཀྲང་ཟེར་གཞན་པ་དེ། ཤང་ཀྲང་ཁ་ཤས་འདི་ལས་ར་མཱས་ཀྲང་ཟེར། ཏག་ཏག་བ་རི་བ་རི་ཡོ། The drawing of Hormuz. From left to right. ཨ་མོ་འདི་རུ། ད་དེ་སྐུ་ཕྲེང་དང་པོ་ནས་ཅིག་སྐུ་ཕྲེང་14་བར་དུ་ཡོད། ད་དེ་པུར་འདེགས་བྱེད་ར་དེ་དེ་ཚོ་ལག་ཆ་དེ་ཚོ། ཨ་ལ་ལ། དེ་པུར་ལག་ཆ་རེད་ཞུ། ཨ་ལ་ལ། ཨ་ལ་ལ་ལ། དེ་ཀོ་དེ་ཆེ་བ། ཀོ་དེ་ནི་ཟུར་ལ་དོ་དར་ལྗང་འདུག་ཚང་མ་དེ་འདྲ་དེ་འདྲ་ཀོ་ཡ། ད་ད་ར་ལ་པུ་ར་དོང་ར། ད་དེ་འཛུགས་ཀོ་དེ་ན་རྣོ་དེ་འདྲ་ར་སོང་། དེ་ཚང་མ་དེ་ཀོ་ཡ། ཨ་ལ་ལ། ཨ་ནི་སྐུ་ཚང་མ་བར་མེ་ཏྲ་ཨེ་སིད་ནང་བླུགས་ཤག་ད། ཨ་ལ་ལ་ལ། སྐུ་དེ་ད་དེ་སྐུ་དེ་པུ་ར་ད་ར་ལ་བཟོ་ཤོག་ར། ཚང་མ་ལུག་རྒྱག་རྒྱུ་རེད། ཨ་ལ་ལ་ལ། ཆུང་བ་ཚང་མ་ལུག་རྒྱག་ཡོད་ར། ཆེ་ཚང་མ་ལུག་ཡོད། ད་དེ་ཡོད་དེ་ཞེ་དྲག་མཐོང་མི་འདུག་ཤོ་རུམ་ན་ཡོད་ཚང་མ། ཡོད་ར། ཤོ་རུམ་རྫུན་རྫུན་ན། ཨ་ལ་ལ་ལ། ཏག་ཏག་ཚང་མ། ཡ་ད་དེ་ཚགས་ལས་དེ་བཞིན་རེད་ཤི་ཡ། ཡོད་སེག་ཤན། འདི་ཁོང་ཚོ་མི་ཤིན་དེ་ཡང་ནི་སྐུ་མདོག་པོ་རེད་དེ་ལ་ཚང་ཡོད། ཐག་ཐག་ཡ་རེད་མི་ཤེས་མི་ཤེས་ཁོ་ར། ཁོ་ཚོ་ཐག་ཐག་ནས་ག་ལེ་ག་ལེ་འདི་འདྲ་བཟོ་བཟོ་ཡ་དེ་ཁོ་ར། ཁོ་ཚོ་ས་དེ་པུར་ཐག་པར་ད། ཐག་པ་ཡ་ཁོ་ཚོ་བཟོ་ཡོད་རེད་དེ་ཡང་ན་མི་ཤིན་དེ། དེ་གི་དེ་བཟོ་བར་དང་དེ། དེ་དེ་འདྲ། དེ་པུར་སྐུ་པར་དང་ད་ནི་སྐུ་པར་དང་། སྐུ་པར་དེ་ག་འདྲ་བཟོ་རེད་བསམ་གྱི་འདུག་སྐུ་པར་དེ་ཁོ་རང་ཕར་ཕྱོགས་མེ་ཤིན་དེ་གི་བཟོ། དེ་བཟོ་ཟེར་བ་དེ། གཞན་བཟོ་ར་སྐུ་པར། རོལ་རོལ། ཨ་ནི་ནོར་བུ་གླིང་ག་ཚོང་ཁང་། ཨ་ནི་གོས་ཐང་སྡེ་ཚན། ཨ་ནི་Academy of Tibetan Culture དང་། ད་ལྟ་དེ་ཚོང་ཁང་རེད་ཤག་ནོར་བུ་གླིང་ག་གི་ཇུ། ཨ་ནི་ཤོ་པིང་འདྲ་བོ་བྱས་ན་ཨ་ནི་དེ། ཨ་ནི་ནོར་བུ་གླིང་ག་གི་ནང་ལོགས་ཚོང་ཁང་དེ་ནང་ལོགས་སྟོན་གི་འདུག་ཆུ། ནོར་བུ་གླིང་ག་ཤོབ་དོ། Welcome to Crystal། སྟོན་གི་འདུག་ཆུ་ནི་ཁྱེད་ཚོ། ད་ཅ་ལག་འདྲ་བོ་ཉོས་ན་ཡང་ཤོ་པིང་བྱས་ན་འདི་འདུག་དུག་ལོག་པོ་རུ་འདུག་ཡོད། དེ་ཕྲེང་བ་ཉོས་ན་ཕྲེང་བ་བོར་ན་རྒྱག་རྩེ་དུ་དེ་ལ་ཡོད། འདི་ལག་པ་གྱོན། འདི་པུ་ར་བི་ད་རང་བོར་སོ་ཟེར་ར། འདི་པུ་ར་ནི་ད་ག་རང་འོ་རུ་སོར་ལ་སེ་ཡ། སྦྱིན་པ་ག་རེ་ཨམ་ཅོག་བཏང་ཡ་ཡོད། འདི་དུག་ལོག་དེ་འདུག་སྟ་ར་ཇ་པན་དུ་ཚོ་གྱོན་གི་འདུག་ཡ། འོ་དེ་འདྲ་འགྲོ་ཞིག་འདུག་འདི་ཚོ་པུ་ར་ད་ག་རང་སྐོར་བཟོ་རྒྱུ་དེར་ད་ད་ལེ་མེ་ཤིན་དུ་ད་རེས་ལེ། ད་དེ་ཚང་མ། Bag, diary book. དེ་ཀ་བར་ད་ག་རང་བཟོ་རྒྱུ་ཡིན་ཟེར། དེ་ཌའི་རི་རོ། ད་དེ་ཤོ་པིང་སེན་ཊར་རེད། མོལ་འདྲ་བོ་རེད། ཧུ་ཊི་དེ་པུ་ར་བཟོ་ཟེར་དེ་དེ། ཊི་ཤར་ཊི་ཞིག་བཏགས། ད་དེ་འབྲུག་ཆུ་དེ་པུ་ར་ད་ཅི་ཕྱི་ལོགས་སུ་བཟོ་བསྡད་ཤིག་ཡོད། འོ་དེ་ཟེར་འབྲུག་ཆུ། འབྲུག་ཆུ་དེ་མ་རེད་ཡ། དེ་ཡིན་ཅི་ད་པུ་ར་ཅོག་ཙེ་འགྲོ་རེད་དེ་ཡོད། དེ་ཟེར་ད་ཅི་ཁོང་ཚོ་ལག་པ་བཟོ་རྒྱུ་པུ་ར་མུ་ཟིམ་ལ་ཡོད་ལ་སོ། ར། འོ་ན་འོ་ན་ལག་པ་དེ་ད། ད་མཆོད་གཤོམ་ད་ངས་འཇོམས་ད་ཆུང་ཆུང་། མཆོད་གཤོམ་ཆུང་ཆུང་ཅིག་ར། ནང་ཡང་ཆུང་ཆུང་ལ་དེ་དག་ཏག་ཏག་ར། ད་དེ་ནང་ལོགས་པར་ཐང་ག་ཡིན་ཟེར། འདི་རེད་ད་ཅི་དེ་བཟོ་རྒྱུ། འདི་པར་ད་ཅི་ལག་པ་བཟོ་རྒྱུ་ཡོད་ད་ཁོང་ཚོ་གི་ད་ཅི་བ་ལ་ཡོད་ལ་ས། མཆོད་གཤོམ་ད། དེ་འདི་ལྟ་ད་མཆོད་གཤོམ་མ་ནི། མ་བྱུང་ཨ། འདི་མཆོད་གཤོམ་ད་ད། འདི་མཆོད་གཤོམ་ད་ད་ནི། དེ་པར་ཁོང་ཚོ་ད་ཅི་ལག་པ་བཟོ་རྒྱུ་དེར་ད། ཉན་མ་རེད། པུ་ར་ཐང་ག་ང་ཚོ་ཨ་ནི་དགོན་པ་སླེབས་སོང་། སྔོན་མ་ང་ཚོ་དེར་སླེབས་པ་ཡ། དེ་ལ་ཁ་ལག་ཟ་སླེབས་པ། དེ་ལ་ཁ་ལག་ཟ་པུ་ར་བྱེད་ར། ཡང་དེ་ལ་ཡང་པུ་ར་བེ་ཤ་ཞིག་ང་ཚོ་ཁ་ལག་ཟ་དུས་ཁ་ལག་དཔེ་ཞིམ་པོ་བྱུང་ཟེར། ད་ངས་ཡང་དངོས་གནས་ལ་ཡོད་ད་ཡང་ཁ་ལག་ཞིམ་པོ་འདུག་ན་འདུག་པ། ཞིམ་པོ་མི་འདུག་ན་མི་འདུག་ལ་ཡོད་ད་པ་ཟེར། དེ་འོ་ན་ཁ་ལག་ཞིམ་པོ་བྱུང་ཟེར། དང་པོ་འདི་ལ། Bye. Bye. ཤོད་ཕ་ཆེན་ཤོད། ཤོད་ཆེན་ཤོད། ཡ་ད་དེ་སྒྲོལ་མ་ལྷ་རེད་ཤག་སྒྲོལ་མ་28་རེད་ཡ། དེ་སྒྲོལ་མ་དེ་ལྗང་ཁུ་རེད། ལྗང་ཁུ་རེད། ལྗང་། དེ་ལྟུང་བཤགས་ལྷ་35་བྱས། སྡིག་པ་བཤགས་ས་དེ་རེད། དེ་དེ་སོ་སོ་སྨོན་ལམ་རྒྱག་དགོས་འདུག་ག་རེ་ལ་དགོས་ཡ་དོན་དག་འགྲོ་ག་རེ། དེར་སྨོན་ལམ་རྒྱག་ན་དོན་དག་པུ་ར་འགྲོ་རེད། རྗེ་བཙུན་སྒྲོལ་མ་སྒྲོལ་ལྗང་སྒྲོལ་མ། ཨ་ལ་ལ། སྒྲོལ་མ་སྒྲོལ་མ་ལྗང་ཁུ་རེད་ར། ནོར་འདུག་པ་ནོར་ཐོབ་བུ་འདུག་བུ་ནི་བུ་ཐོབ་ཀྱི་ལ་ཡོད་སོ། དེ་ནི་ད་རྗེ་བཙུན་སྒྲོལ་མ་ལ་སྨོན་ལམ་རྒྱབ་ན་འགྲུབ་ཀྱི་རེད། ཨ་ལ་ལ། རྗེ་བཙུན་སྒྲོལ་མ་21་ཡོད་རེད། ཚང་མ་21་ཆ་ཚང་ཚང་རེད། དེ་གང་དེ་ལ། དེ་ད་ལྟུང་བཤགས་ལྷ་35། འདི་ཚང་མ་ཨ་ནེ་གཅིག་གི་སྦྱིན་བདག་ཅིག་ཨ་ནེ་གཅིག་ཡོད་རོ། ཨ་ནེ་གཅིག་ཡོད་སྦྱིན་བདག་དེ་ནི་ཨ་ནེ་གཅིག་ཡོད་རེད། དེ་ཆ་གང་དོ་བ་དེ་ཡིན་དེ་ཁང་པ་དེ་ཚང་མ་ཨ་ནེ་སྦྱིན་བདག་ཅིག་ཡོད་ནོ་དེ་སྟེང་དེ་ཚང་མ། དེ་ཨ་ནེ་གཅིག་པཱ་ལགས་གྲོངས་ར་དེ་ཡང་སྦྱིན་བདག་དེ། ལྟུང་བཤགས་ལྷ་35་དེ། 35་ཡོད་རེད། དགོན་པ་ཡོངས་ཀྱི་ཇོ་མར་དེ་ཚང་ཨ་ནེ་གི་སྦྱིན་བདག་ཅིག་ཡོད། གྲོངས་ནས་ཨ་ནེ་དེ་ནི་དོ་ཁང་ཁང་ལྟ་བུ་དང་ཅོག་དེ་ཚང་མ་ཆ་སྒམ་ཚང་མ། ཇོ་ར་མ་ཇོ་ར་མ་ཇོ་ཇོ་ར་མ་ཐུན་ཇོ་ཀ་ལ་ར་ཇོ་མ་ར་མ་ཨ་ཤ་ད་ཇ་ཐུན་ཇོ་རུ་ལུ་ཧོང་ཇོ་ཧོང་ཇོ་ར་མ་ཇོ་ར་མ་ཇོ་ཇོ་ར་མ་ཐུན་ཇོ། བྱ་བ་ལམ་འགྲོ་མ་ར་འགྲོ། བྱ་བ་ལམ་འགྲོ་དང་ནད་མེད་པ་ཚེ་རིང་བ། ལམ་འགྲོ་བྱ་བ་ལམ་འགྲོ། འདི་དང་སྤྱན་རས་གཟིགས་ཀྱི་ཕྱག་བཞི་པ། སྤྱན་རས་གཟིགས་ཕྱག་བཞི་པ་ར། སྤྱན་རས་གཟིགས་ཕྱག་བཞི་ཡོད་རེད། གཡས་ལ་ཕྱག་གཡས་ཤེལ་དཀར་ཕྲེང་བ་བསྣམས། ཕྱག་གཡོན་པ་ལ་མེ་ཏོག་པདྨ་བྱས། དེ་ལ་སྙིང་རྗེ་དེ་ལ་ཕྱག་རྒྱ་ཅན་སྙིང་རྗེ་ཆེན་པོ་མཚུངས་པ་ར་ནོར་བུ། དེ་ལ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་རེད། བོད་ལ་ཕྱག་སྟོང་དང་སྤྱན་སྟོང་ལ་རེད། ད་ཕྱག་སྟོང་སྤྱན་སྟོང་ཟེར་ན། དོ། ད་དེ་ནས་དེ་སྤྱན་རས་གཟིགས་ཀྱི་དེ་ནས་སྤྱན་རས་གཟིགས་དེ་ནས་རྗེ་བཙུན་འཇམ་དཔལ་དབྱངས་རེད། རྗེ་བཙུན་འཇམ་དཔལ་དབྱངས་རེད་དེ་ཕྱག་ལ་རལ་གྲི་བསྣམས་པ་ར། སངས་རྒྱས་ཐམས་ཅད་ཀྱི་ཨ་ནི་འདུས་པའི་གི་ག་རེ་ཟེར་ཤེས་རབ་ཤེས་རབ། ཤེས་རབ་བདག་འཛིན་མ་རིག་པའི་ཤེས་རབ་དེ་མཐོང་ར་ཤེས་རབ་ཀྱི་ལྷ་ཅིག་ད་སྤྱན་རས་གཟིགས་དེ་སངས་རྒྱས་དེ་སངས་རྒྱས་རྒྱལ་བ་སྲས་བཅས་ཐམས་ཅད་ཀྱི་སྙིང་རྗེ་ཆེན་པོ་མཚུངས་ར་བ། སྤྱན་རས་གཟིགས་དེ་རྒྱལ་བ་རིན་པོ་ཆེ་སྤྱན་རས་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ངོ་བོ་དབྱེར་མེད་པ་ར་བ། སྙིང་རྗེ་ཆེན་པོ་སེམས་ཅན་ཐམས་ཅད་མ་གཅིག་པ་ལ་བུ་ལྟ་བུ་བུ་གཅིག་པུ་ལྟ་བུ་དེ་བྱམས་བརྩེ་ད་བྱམས་བརྩེ་གི་བདག་ཉིད་མཚུངས་ར་བ། དེ་རེད་ཀྱི་ཨ་ནི་དེ་ཕྱག་ན་རྡོ་རྗེ་དེ་ཕྱག་ལ་རྡོ་རྗེ་ཡོད་རེད་ཧ་གོ་སོང་། ཕྱག་ན་རྡོ་རྗེ་ཟེར་ན་སངས་རྒྱས་ཐམས་ཅད་ཀྱི་དཔེ་དེ་ནུས་པ་ནུས་པ། ནུས་པའི་བདག་ཉིད་མཁྱེན་བརྩེ་ནུས་གསུམ་ལབ་དོ། མཁྱེན་པ་བརྩེ་བ། མཁྱེན་པའི་བདག་ཉིད་བརྩེ་བའི་བདག་ཉིད་ནུས་པའི་བདག་ཉིད་ཟེར་ར། ཨ་ནི་སོ་སོ་བར་ཆད་ག་རེ་ཡོང་ན་ཨ་ནི་ཕྱག་ན་རྡོ་རྗེ་ལ་དེ་སྨོན་ལམ་གྱི་བར་ཆད་དེ་ཡོང་བར་བྱེད་དུས་སྙིང་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་སྒོམ་ནས་ཨ་ནི་སོ་སོའི་སྙིང་རྗེ་སྒོམ་དགོས་རེད་བ། སོ་སོ་གནོད་པ་སེམས་བསྐྱེད་དེ། ཁ་ཅིག་ཕར་ཡག་པོ་བྱས་ན་ཚུར་དེ་ཁ་ལན་གནོད་ཡིན་ད་སྡུག་ཅག་བྱེད་ཉེན་འདུག་བ། ད་དེ་ག་ལ་སྙིང་རྗེ་ཆེན་པོ་སྒོམ་དགོས་རེད་གསུང་གི་རེད་བ། དེ་རྒྱ་རོང་ཞིག་ར། དེ་ནས་དེ་རྗེ་བཙུན་ཉི་མ་སྒྲོལ་མ་28་ཀྱི་ད་དེ་ནས་ཀྱི་དེ་ནས་ཕར། ད་སྤྱན་རས་གཟིགས་དེ་དེ་ད་ར་དེ་ད་དེ་གཉིས་གཅིག་པ་རེད། དེ་ལ་གོང་ཆེ་གི་ལྟ་བུ་འདུག་ཡི་གེ་གི་དེ་འཇིག་དང་ནོར་བུ་འདུག་བ། ནོར་བུ། ནོར་བུ་ཕྱག་ལ་ནོར་བུ་བསྣམས་འདུག་བ། ཡི་གེ་སྤྱན་རས་གཟིགས་ཕྱག་བཞི་པ་དེ་ར། ནོར་བུ་ཟེར་ན་ནོར་བུ་ག་རེ་དང་དགོས་འདོད་ཀུན་འབྱུང་ར། ད་སྤྱན་རས་གཟིགས་པ་དེ་ད་སྨོན་ལམ་རྒྱབ། སྤྱན་རས་གཟིགས་སྙིང་རྗེ་ཆེན་པོ་སྙིང་རྗེ་ཆེན་པོ་མཚུངས་དགོས་རེད། སེམས་ཅན་ཐམས་ཅད་ལ་སྙིང་རྗེ་དང་པོ་སྙིང་རྗེ་ང་ཚོ་འཇུག་དགོས་ར། སྙིང་རྗེ་ཆེན་པོ་བསྒོམས་ནས་གཞི་ནས་ཡར་འཁོར་བ་དང་པོ་ངེས་འབྱུང་འཁོར་བ་ལ་ངེས་འབྱུང་སྐྱེ། འཁོར་བ་ལ་ངེས་འབྱུང་སྐྱེ། ཨ་ནི་སྙིང་རྗེ་ཆེན་པོ་བསྒོམས་ཨ་ནི་བྱང་ཆུབ་སེམས་ཀྱིས་སྐྱེ། ཨ་ནི་སངས་རྒྱས་གཞི་ནས་མཇལ་དགོས་རེད་བ། ད་སྙིང་རྗེ་ཆེན་པོ་གལ་ཆེན་པོ་ཡིན་པ་ད་ཨ་ནི་སེམས་ཅན་ཐམས་ཅད་ལ་ཁྱབ་ཏུ་རུང་བ་ར། ཨ་ནི་དེ་རེད། ད་ཨ་ནི་དེ་སངས་རྒྱས་ཤཱཀྱ་ཐུབ་པ་ཅིག་ར། ཤཱཀྱ་སྟོན་པ་ཤཱཀྱ་ཐུབ་པ་ད་འཇིག་ར། ད་དེ་རྗེ་བཙུན་སྒྲོལ་མ་སྒྲོལ་ལྗང་རེད། སེང་ལྡེང་ནགས་ཀྱི་སྒྲོལ་མ་ཟེར་ར། ཕྱག་གཡས་གཡོན་གཉིས་པ་མེ་ཏོག་པདྨ་རེད་ར། སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་གཉིས་འཁྲུག་བསྡད་འོ་ཟེར་མི་ཁ་ཤས། ར་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་འཁྲུག་ཡོད་མ་རེད། དེ་ལ་སྤྱན་རས་གཟིགས་ནོར་བུ་དེ་ཡོད་འདུག་བ། ཕྱག་རྒྱ་ཆེན་པོ་བཅའ་འདུག་བ། རྗེ་བཙུན་སྒྲོལ་མ་སྒྲོལ་ལྗང་རེད། ད་དེ་ལ་སོ་སོའི་དགོས་པ་ག་རེ་ན་འགྲུབ་ཡས་དེ་རྗེ་བཙུན་སྒྲོལ་མ་ཅིག་ད་སྒྲོལ་དཀར་སྤྱན་བདུན་ཡོད་རེད། སྤྱན་ད་ཁྱེད་རང་ཚོ་ཧ་གོ་འདུག་བ། སྤྱན་བདུན་ལ་ཤེས་ཀྱི་ཡོད། སྤྱན་བདུན་ཡོད་རེད། སྒྲོལ་དཀར་སྤྱན་བདུན་མ། ཁྱེད་རང་སྤྱན་ན་ཧ་གོ་གི་མ་རེད་ར། ཤེས་ཡོད། ནམ་རྒྱུན་ལ་ཤེས་ཡོད། སྒྲོལ་དཀར་ཤེས་ཀྱི་མེད་ན་ར་དེ། ཞབས་གཉིས་ལ་ཕྱག་དེ་ཞབས་གཉིས་ལ་སྤྱན་གཉིས་བྱས། ཕྱག་གཉིས་ལ་སྤྱན་གཉིས་དེ་བཞི་རེད་སོང་བ། དེ་ཕྱག་གི་མཐིལ་ལ་སྤྱན་འདུག་བ། ཕྱག་གཉིས་ལ་སྤྱན་གཉིས་བྱས་མཐིལ་ལ། ཨ་ནི་ཞབས་གཉིས་ལ་སྤྱན་གཉིས་བྱས་དེ་བཞི་འདུག་བ། ཨ་ནི་ཡི་གེ་སྤྱན་གསུམ་འདུག་བ། ཨོ། སྤྱན་བདུན་མ་སྒྲོལ་དཀར་སྤྱན་བདུན་མ་ཚེ་ཡི་ལྷ་རེད་ར། སྒྲོལ་མ་ལྗང་གུ་དང་སྒྲོལ་མ་སྒྲོལ་མ་ཟེར་ན་ངོ་བོ་གཅིག་ཅིག་ར། ས་ངོ་བོ་གཅིག་དེ་ཨ་ནི་རྣམ་པ་མ་འདྲ་བ་ཞིག་ར། ངོ་བོ་གཅིག་ཞིག་ཨ་ནི་བལ་འདྲ་བོ་ན་བལ་དཀར་པོ་ར། དེ་ལ་ཚོས་དམར་པོ་བརྒྱབ་ན་དམར་པོ་ཆགས་རེད། ནག་པོ་བརྒྱབ་ནག་པོ་ཆགས། སེར་པོ་བརྒྱབ་ན་སེར་པོ་ཆགས་ར། བལ་བལ་ངོ་བོ་རང་རེད་བ། འགྱུར་བ་མ་ར། རེད་རེད། ར་སྤྱིར་བཏང་སངས་རྒྱས་ཐམས་ཅད་རྩ་བའི་བླ་མ་ངོ་བོ་གཅིག་བསྒོམས་ནས་འགྲིག་ར། ཧ་གོ་སོང་། ཚང་མ་ངོ་བོ་གཅིག་རེད། ཨ་ནི་རྣམ་པ་མ་འདྲ་བ་རེད། ད་དེ་ཚེ་ཡི་ལྷ་ཟེར། ཧ་གོ་སོང་། སྒྲོལ་དཀར་ཚེ་ཡི་ལྷ་ཟེར། ཡི་གེ་འདོར་སོ་སོ་དགོས་འདོད་ག་རེ་འགྲུབ་ཡས་དེ་གྱིས་ར། འོ་ད་དེ་ནས་རེད། ད་དེ་ནི་དཔལ་ལྡན་ལྷ་མོ་རེད་དོ། ཕྱག་ན་རྡོ་རྗེ་ཟེར་ནས་དེ་རེད་དོ། ཕྱག་ན་རྡོ་རྗེ། དེ་ཕྱག་ན་རྡོ་རྗེ་ཕྱག་ལ་རྡོ་རྗེ་དོ། དེ་རྣམ་རྟོག་ཕྱག་ལ་རྡོ་རྗེ། དེ་དེ་དེ། ཕྱག་ལ་རྡོ་རྗེ། རྗེ་དེ། རྗེ་རྣམ་ཐར་ཀློག་པ། རྗེ་གི་འདུག་རྗེ་གི་འདུག་རྗེ་གི་འདུག་ཕྱག་ལ་རྡོ་རྗེ་ག་རེ་བསྣམས་ན་ཕྱག་ན་རྡོ་རྗེ་ཡིན་བསམ་དགོས་ར། ར། ཨ་ནི་ཕྱག་ལ་རལ་གྲི་ག་རེ་བསྣམས་ཏེ་རྗེ་བཙུན་འཇམ་དཔལ་དབྱངས་བསམ་དགོས་ར། མ་རེད། ལགས་རེད། འོ་དེ་འདྲའི་ར་ཡག་པོ་སྨོན་ལམ་ཡག་པོ་རྒྱབ་ར། སོ་སོ་སོ་ས་དེ་སླེབས་རེད། ཨ་ནི་སོ་སོ་དངོས་གནས་དྲང་གནས་ཀྱི་མི་དེ་ནུས་པ་ཆེན་པོ་ར། འགྲོ་བ་རིགས་དྲུག་གི་ནང་ནས་མི་སྐྱེ་བ་སུ་ལེན་དེ་ར། སོ་སོ་བསོད་ནམས་འདི་ཅིག་གི་བསགས་འདི་སྟེང་ལ་དཔེ་དེ་དགེ་བ་ཆེན་པོ་ཅིག་ན་ཡི་ཆེན་པོ་བྱེད་ཐུབ་ཡས་ཀྱི་ནུས་པ་དང་། ཨ་ནི་སྡིག་པ་ཅིག་ན་ཞི་བ་སུ་ཅིག་མི་དེ་དཔེ་དེ་རིག་པ་མ་འདྲ་བ་རྣམ་འགྱུར་མ་འདྲ་བ་ར། སྨྱུང་གནས་ཚོགས་འདུག་ཨ་མི་གི། ཨོ་དགེ་སློང་མ་དཔལ་མོ་ཟེར་དེ་དགེ་སློང་མ་དཔལ་མོ་རེད། སྔོན་མ་རྒྱལ་པོ་ཟེར་གི་སྲས་མོ་རེད་ཟེར། ཨ་ནི་མོ་ག་རེ་ཟེར་ན་དེ་རྒྱལ་པོ་སྲས་མོ་དེ་ཨ་ནི་སྔོན་མ་དེ་རྒྱལ་པོ་སྲས་མོ་གྱིས། ཨ་ནི་རྗེས་ལ་མོ་རང་འདི་དེ་རབ་བྱུང་སྒྲུབ་དེ་དེ་ནས་ན་ཚ་མོ་སྡུག་ཅག་ན་སོ་ར། ན་ཚ་སྡུག་ཅག་ན་དུས་ན་ཨ་ནི་རྒྱལ་པོ་གི་དཔེ་དེ་རེད་ལབ་རེད། ཁ་ཏང་སྒྲུང་མང་པོ་བཤད་ཡག་ར། ན་ཧ་གཉིས་བཤད་དུས་ནི། དོན་རྡོག་རྡོག་བསྡུས་བསྡུས་སུ་བྱས་ན་ད་ཁོང་གི་ན་ཚ་སྙུང་གཞི་ལྗིད་པོ་ཞིག་ཕོག་བྱས་ནི་སྤྱན་རས་གཟིགས་འཕགས་པ་སྤྱན་རས་གཟིགས་སྒོམ་གྱི་ར། ནམ་ཉིན་མཚན་པའི་འཕགས་པ་སྤྱན་རས་གཟིགས་སྒོམ། ཨ་ནི་སྨྱུང་གནས་ཀྱི་དེ་ཉིད་གསོལ་སྟོན་ཉིན་དེ་གཅིག་ཏུ་དགེ་སློང་མ་དཔལ་མོ་ར། ཨ་ནི་དེ་གི་སྒོམ་པ་དེ་ན་ཨ་ནི་ན་ཚ་ཚང་མ་དྲག་ཅིང་། ཨ་ནི་འཁོར་བ་སྡུག་བསྔལ་རྒྱ་མཚོ་དེ་ནས་ཐར་ཞིང་ཨ་ནི་འཕགས་པ་ཐུགས་རྗེ་ཆེན་པོའི་གོ་འཕང་མངོན་དུ་བྱས་རེད་ཟེར། འོ་དགེ་སློང་མ་དཔལ་མོ་རེད་དེ། ཨ་ལ་ལ། སྤུན་མཆེད་འོ་མ། ཁོང་དགོན་པ་དེ་གི་རྒྱལ་པོ་ཟས་གཙང་མ་ལབ་དོ། དེ་གི་དེ་གར་སོང་ན་དེ་སྤུ་གུ་སྲས་གཅིག་པོ་རེད་ཁོང་ལ། དེ་ནས་ཁོང་དེ་དགེ་སློང་མ་སྒྲུབ་རེད། དགེ་སློང་མ་ཨ་ཁུ་ས། དགེ་སློང་མ་དེ་དགེ་སློང་མ་སྐྱེ་དགུའི་བདག་མོ་ཟེར། རྒྱ་གར་ལུང་པ་དགེ་སློང་དང་པོ་དེ་རེད། དང་པོ་དང་པོ་དགེ་སློང་ཐོག་མ་དེ་ལ་གུ་རུ་བ་དགེ་སློང་མ་ཐོག་མ། སངས་རྒྱས་ཀྱི་ཡུམ་གྱི་གཅུང་མོ་རེད། སངས་རྒྱས་ཀྱི་ཨ་སྲུ་རེད། ཨ་སྲུ། ཨོ་ད་ཧ་གོ་སོང་།